གཡང་ཁོ། ང་གཡང་རྫི་ཉལ་ཡི་ད་ན་གཡང་ལ་འཁོར་ཡོང་རྒྱུ་ཡོད་ནི་མ་རེད་ར། འདི་ས་དཀར་དག་པོ་ཡིན་ན། ངི་ས་དཀར་བོའི་ཐོག་ནས་ར། ད་ལོ་ད་དབྱར་རྩྭ་དགུན་འབུ་སྐྱེས་དང་། ད་ཕྱི་སྡེ་བ་ཟིག་ནས་གོ་བ་ཟིག་གླ་དགོ་ན། ཡང་རི་ཡོང་རིག་ལོ་ཡིད་ལ་དྲན་དགོ་ག་ངོ་ས་ས་བོ་འདི་ཡིན་ན་རོ། ཨོ། ད་འབུ་ཟིག་ད་ཡོད་དང་ཚ་རེ་ངས་འཆོར་གི་འཇུག་ནི་མ་རེད་ད། ཨ་རོ་སློབ་དཔོན་གཡང་ཁོ། འདིའི་ཐོག་ན་དབྱར་རྩྭ་མིན་ནས་དགུན་འབུ་བཟོ་ཨེ་ཡོད་ལ། མེད་བཏང་ན་ང་ཡིན། ངས་ཁར་སང་འདི་ནས་ཁྱོད་འདྲ་འདྲ་ཆ་ཐུང་ཐིས་སོང་བ། ཨ་རོ་འདི་ཆུང་རིའི་གཉིས་ཀ་གླང་ཆེན་ས་གཤགས་ཡིན་སོ་དུ་རུ་གོ། མི་རེད། འདི་ན་དེང་སང་འབུ་ཟིག་ཡོད་ནི་མི་འདྲི། དང་མ་རྩ་ར་མེད་ནོ་དྲན་ག་འགྱུར་ལྡོག་རེད་ཡ། དུས་སུ་ན་མྱི་འགྱུར་ནོ་བྱ་དེ་ར། ས་བཟོ་ཆི་འདྲ་མི་འགྱུར་གི་ནི། ཆི་བཟོས་ན་བཟོས། ད་ཐེངས་ང་ཁྱོད་ལག་གཡོག་གི་གོ་བར། ཡ། ད་ཁྱེད་ང་ཆི་ཡི་གོ་རྒྱུ། དེ་རིང་ཁྱེད་ཀྱིས་འབུ་རྐོ་རྒྱུ་ཨེ་ཡོད་ཁུར་ཏེ་ལག་ཡོང་ནོ་རང་གིས་ཤེས། ནང་ཁ་ད་ཁྱོས་ཆི་བཟོས་ན་ངས་ཁྱོད་ཁ་ཐོག་འཇོག་ཡ། དེ་མོ་དེའི་ཐོག་ནས་ཨ་གཉིས་ཀ་ཅི་ཡོང་ནི་རེད། ཡ་ཡ་ད་ཧྲ་གི། ཨ་གཉིས་ཀ་ར། ཆུང་རིའི་རྩེ་ས་འཛོམས་བཏང་ཟིག་དེ་རིང་ཡང་གླང་ཆེན་ས་གཤགས་ཟིག་ཡིན་དྲིས། ཁྱེད་རྒས་ས་ར། རྩིས་ཁྱེར་ཡང་རྩི་གི་ཟིག་ཅག་མི་འཇོག་པ། རྩིས་རྩིས་ཀྱི་མ་མཐར་གི་ཤོག་སྐེ་རགས་འདི་ན་ཡོད། ཨོ་རེད། ཆུང་རིའི་བཟོ་ཨ་གཉིས་ཀ་ཤེད་ཆེན་གོ་ཁྱོད་ཡིན་འདྲ། རྩ་ཆེན་གོ་ང་ཡིན་ནི་ན། ཤེད་ཆེན་གོ་ར་ཁྱོད་ཡིན། ཅིག་ཅིག་སྐེམ་ཆེན་གོ་ང་ཡིན་ཟེར་ན་མིན་ནི། ཡ་ཤོག་འདུག་གི། ཡ་ད་ཡིན་ན། རྡོ་ཁོ། རྡོ་ཁོ་ཡ། ད་ཡིན། ཨོ་ཤུང་། དེ་རིང་ད་ངས་ཁྱོད་སྐེ་ཤ་ཚ་ནི་ཟིག་འདིར། རྡོ་ཁོ་རྡོ་ཁོ། ཡ། ད། ཅི་མ་ཤང་རྡོ་ཁོ། མ་ཤང་རྡོ་རྡོ་ཁོ། རྡོ་རྡོ་རྡོ་ངས་དབྱར་རྩྭ་དགུན་འབུ་ཟིག་རིག་དང་། བླ་མ་གནོད་ས་ཤག་དང་ད་མི་སྐྱེ། རྡོ་རྡོ་རྡོ། ངས་ས་རྟགས་ཟིག་རྒྱག་དང་ད། དེ་དུས་ཚོད་དེ་ན་མེད་ལ་གང་འགྱོ་རྒྱུ། ཨ་ཕ་ལོ་ལོ་ངས་གང་གི་རྩྭ་ཆམ་པའི་ཟེར་དང་རེ་ཆོག་ཡ། ཨ་ཕ་ལོ་ལོ་ཨ་ཕ་ལོ་ལོ། གཞུང་རྒྱུ་ཟེར་ནོ་དེ་རྒྱལ་ཁབ་ཟིག་གི་ཤེས་ལ་ཡོད་གི། བཙན་གོ་ཟིག་འདྲ་འགྲོ། ངས་འདི་གཅིག་གཅིག་མིན་ན་བོར་དང་། རྒྱུ་ཟིག་གི་རིགས་ཟིག་ད་རྨ་ཆུའི་ཧར་ཀ་ནས་བཞག་བཏང་རྒྱུ་ན། ཁྱོད་སྐྱ་ཡི་འོན་འགྱོ་ཁ་ཟིག་རེད། ད་ར་ཟིག་རེད་ཤི་ཁུ་ར། འདིའི་དོན་ན་ད་སེམས་ཅན་དུ་ས་ཡོག་འཛུལ་ལ་ཡི་གོ་ནོ་ལས་ཡིན། རྒྱུ་ཟིག་ཟེར་རི་གཉིས་འཇོག་ནོ། འབུ་ཟིག་རིག་རི་སྐྱེམ་འཇོག་ནོ། ཨེ་ལས་དེ་གི་ཏོག་ག་ཡི་ཅི་རིག་རྒྱུ་ཟིག་ཟེར་རི་གཉིས་འཇོག་ནོ། འབུ་ཟིག་རིག་རི་སྐྱེམ་འཇོག་ནོ། སྟག་གི་བཞག་གི་ཤོར་འདྲ་བོ་ལྐོག་གི་མིན་ནི་མི་འཇོག་ནོ། ཆག་བཞག་གི་ཆེ་ཡིན་མ་ཤེས་ད། མཉམ་བཞག་རེ་རེ་ཡོང་རིག་ལོ་རེ་ཟེར་ནོ། ཧེ་ང་འདི་ད། དོགས་པ་ཡོད་ཞོར་ཁྱེད་ཀྱིས་ར་ཆ་རེ་ཡར་སྙེག་གི་དེ་ར་ཧྲ་གི། འདི་ཡི་སྙེག་གི་རེ་ད་ཡོད་ཅོ་ཡོད་ཡ། ཆུང་རིའི་ཐ་ཚོ། ཨ་ནི་གི་ས་ཐོག་འདི་ནས་གླང་ཆེན་ས་གཤགས་ཡི་རྩེ་ནོ་ད་བརྗེད་ཅི་ཟིག་ཆེ་ཡོད་དྲ། གཅིག་གིས་གཅིག་གོ་དོགས་པ་ཡིན་ནི་ཟིག་གཅིག་ཐོག་ཐ་འདོན་ན་ཡང་དགའ་ལི་འཕག་ར་ཡིན་ན། མི་ནི་ད། གཅིག་གིས་བལྟས་ན་འདི་གཉིས་ཀ་སུ་གཉིས་ཀ་ལས་འདོད་ཀྱི་ཟིག་ཡིན་ཡ། དེ་རིང་ཐ་ཚོ། ང་ཧ་ཕྱི་གུ་ཟིག་གི་ཡ་ཐུག་གི་སྙིག་རེད་ཡ། མ་དཔོན་མོ་ཟིག་གི་ཡ་ཁོག་གི་སྙིང་རེད་ཡ། ཨ་ནི་ག་བདག་པོ་ཟིག་ར་གཡོག་པོ་ཟིག་གི་སྐྱེས་བཏང་ན། སྤྱི་ཚོགས་རྙིང་བ་མྱིའི་མྱི་ཞོན་བཏང་ཟོ་ར་ཟེར་གོ་ནི་རེད་དྲ། ངས་ཁྱོད་ཞོན་མ་མྱོང་ང་། ཆེ་མྱོང་ཟེར་ར་ཡོད་མྱོང་ནི་རེད་ན། རིག་གནས་གསར་བརྗེ་ཐོན་དུས་ད་ཁྱེད་ང་ཞོན་ནི་རེད་ཡ། ཨ་ཕ་གཡང་ཁོ་ལོ་ལོ། རིག་གནས་གསར་བརྗེ་གི་རུ་ད་བྱ་ཚུལ་ཡོད་ནི་མ་རེད། དེ་ཐོག་ནས་སེམས་ཅན་དུ་གཉིས་བཏང་ནི་ང་ར་དེའི་ནང་འབྱར་སོང་ནི་རེད། ད་འདང་ཟིག་བརྒྱབ་ན་ད་ཤ་རྩེ་ལས་ཤི་བུད་མི་འཇུག་གི་ན་ཤི་ཡུག་གི་ཧ་མ་དུ། ཤ་མི་རྩེ་ལས་ད། རིག་གནས་གསར་བརྗེ་ཡིན་ན་དུ་ཐོན་དུས་ཆི་ཟིག་ཧ་མ་སྐྱ་རེ་བླ་མ་བཅུ་བའི་འཇོག་གི་འདིར་ང་ཟོ་མི་ཤོད་ན་ར་གང་འཇོག་གི། ད་ད་གི་ཁྱེད་ཀྱིས་ཨ་རོ་དུ་མྱི་ཟིག་གི་ལས་སུ་མིན། ད་འབུད་འབུད། གང་ལྟར་ཀྱང་དུ་བོད་ཟིག་གི་ལས་སུ་མིན། བོད་ལ་ཅིག་ཡོད་ཡོད་གོ་ལྷ་འདྲེ་གདོན་བགེགས་ཡིན་ནི་རེད། བོད་ལ་ཅིག་ཡོད་ཡོད་གོ་ཕམ་པར་རྒྱལ་བའི་རྩ་རྫོགས་ཡེད་དགོས་ནི་རེད། དེ་མོ་ཟིག་ཡོད་ནི། དེ་མོ་ཟིག་ཡིན་མོ། ཡོང་བའི་ཇོ་མཆོག་སྐྱ་ཉེ་ཧད་བཏང་ངས་ཁ་ཁྲིམས་སྐྱེ་ཁྲིམས་ཅན་ནི་ཁུར་མོ། ཆོས་ཟིག་ད་འདོན་ཆེ་ཉིན་འདྲ། གླུ་ལེན་མི་ཆོག་སྦྱོང་བཤད་མི་ཆོག་ཐ་ན་དོགས་པ་རེ་ཡེད་ཆོག་ནི་མ་རེད། ཆོས་ཆོག་ཟེར་ན། དོགས་པ་གི་དོན་དག་མྱི་མང་ང་གཙང་བཏང་ནོ། གཟུངས་འདུས་འདོན་ནི་རིགས་ཀྱི་ཁ་ནང་ནས་གསང་འདུས་ཀྱི་སྐད་མིན་ནས་གྲག་མི་ཆོག་ཟེར་བཏང་ནི་རེད། ཁྱོས་ང་རོ་ལངས་རྒྱབ་བཏང་ཟིག་ཟེར་འཐབ་རྩོད་རྒྱབ་ནས་རེབ་དེ་ཚོ་ངས་དོགས་པ་རེ་ཡེད་ནི་མ་རེད་གོ། ཁྱོད་མྱིང་ཟིག་བཏགས་བཏང་ནོ་གསང་ཧད་བཏང་ཐལ་ཟེར་ནི་རེད། ཨ་ཕྱི་འདི། དེ་མོ་ཟིག་ར་ཡེད་བཏང་ཨ། མི་ཡེད་རེད། དེ་མགོ་ཆུ་ཟིག་ནི་ཡིན་འདྲ་ཨོ་ཏོ་ཟེར་ནི་རེད། ཕྱག་གཡས་ས་གི་གསང་འདུས་གནམ་མ་ཕྱར་ནས། ཕྱག་གཡོན་ས་གི་དཔུང་སྟག་ཤེད་ཀྱིས་ངོམ་ནས། ཁ་ནང་རག་གི་གང་ནས་ཁ་བའི་ལྗང་ཁུ་ཡིན་ནས། མྱི་དམར་བོ་སྟོང་གི་རྡོག་པོ་མྱི་དཀར་བོའི་སྲོག་རྩ་གཅོད་ནས། ཨ་མྱེས་སྤྱང་ཁ། སྤྱང་ཁ་ཕ་མ་འདྲ་བོ་སྤྱང་ཁ་གཤེད་མ་འདྲ་བོ། ངས་ཤར་དང་ཆུ་ཞུན་ཟེར་དུས་གནང་ང་རེ་སྟེར་དགོ། ངས་སྤོབས་པ་བྱེད་ཟིན་ཟེར་དུས་བསྟོད་པ་རེ་ཡེད་དགོ། ཨ་དམག་གི་ཆ་ལུགས་ཅན་གོ། ལྕགས་གི་ཁུ་ཚུར་ཅན་གོ། མྱི་མགྱོགས་གི་རྡོག་པོ་སྤྱང་ཁ། དོ་ཞབས་དག་ཟིག་མིན་ནོ་མི་ཤེས་ནི། བསང་ཧད་མེད་ན་ར་བསང་རྩིས་བཏང་ཟིག་རིག་གནས་གསར་བརྗེ་གི་རྒྱ་མི་ཐོག་བཞག་ན་དེ་ཅིག་ཅིག་ལྗིད་མོ་ཟིག་རེད་གོ། ད་ཁྱེད་ར་ང་ཡང་མོ་ཟིག་མ་སྐྱེར་ར་ར་ཉོག་ཉོག་བཏང་བཏང་། ཨ་ཕ་གཡང་ཁོ་ལོ་ལོ་ཤི་བོ་ཟིག་ཡིན། ད་རིག་གནས་གསར་བརྗེ་དེ་ནས་སྐྱེར་ར་ཐོངས། ཨ་མྱེས་གི་དོགས་པ་ཟིག་ཡེད་ཁ་ཡེད་ཆོག་པ། ཆོག་གོ། ཤོག་འུ་ཟོ་བོད་ལ་རང་གི་ཅིག་ཡོད་ནོ་དགག་པ་བལྟས་ན་དོགས་པ་ཡིན་ནི་རེད། ད་ཕྱི་ཁྱེད་ང་འདི་ཀོ་ཀྲི་ང་ཡེད་ལ་ར་ཅིག་ཡོང་རྒྱུ་ཡོང་ཐ་ར། ཡ་ད་ཐོག་ཨ་འབྲི་བརྒྱ་གཡང་ཁོ་ལོ་ལོ། འབྲི་བརྒྱ་བོ་རི་ན་མེད་ནོ། ཨ་ཧ་བོ་གང་ང་ཤོག་འབུ་ཆ་བོ་ཉོ་ནི་མེད་དྲི་ཁྱི་ཆ་བོ་ལྟོགས་རྒྱུ་ལས་ཡིན། དེ་མོ་ཟིག་ད་ཡིན་ཁ་ཟིག་ཡིན། ཁྱོད་ལམ་ཟིག་ནས་ལམ་ལོག་ལྡང་སོང་ནོ་མིན་ནི། དོགས་པ་ཡེད་བཏང་རེ་དང་མ་གི་དུ་ར་དང་མ་གི་དུ་ར་ཁྱོད་ཁ་བྱང་མི་འཇོག་གོ་ན། ད་ཐ་ར་ཅིག་དེང་སང་ད་ཁ་ནང་གི་སྐད་ཆ་བོ་ར་འགྱུར་སོང་། ཁ་ནང་དོགས་པ་ར་མི་ཡོང་གི། རྒྱུ་ར་མ་རིས་ཟིག་མེད་དྲ་རྩྭ་ཀ་མ་ཀི་རུ་སྐྱེས་ཡོད། རྩྭ་དེ་རིང་ནངས་ཀ་འབུ་རེད། འབུ་ཁ་ལོ་སྒོར་ནོ་ཁྱོད་རེད། དེ་སྒོར་མོ་བརྗེས་ནོ་ང་རེད། ཁྱོད་དགའ་གི་མེད་གྲང་དེ་རེད། འབྲི་བརྒྱ་གཡང་ཁོ་གཡང་རེད། གཡང་དབྱར་ཁ་ཐོན་འདྲའི་རྩྭ་རེད། རྩྭ་རང་གིས་ཟ་རྒྱུ་མིན་འདྲའི་གཙོ་ཅན་ཟིག་རིག་རྒྱུ་མེད། ལྕེ་སྟོང་ནས་སྲོག་ཟིག་མེད་དྲ་འབུ་བརྐོ་ནས་དམག་ཟིག་ཐོན་ཡོད། དེ་གི་དུ་མ་སོང་མ་ཟེར་གོ། དེ་བརྐོ་ས་དགུང་སྔོན་གནམ་ཟིག་རེད། འབུ་བརྐོ་ས་དོག་མོ་ས་ཟིག་རེད། ས་ཕྱིར་ར་རྫོགས་ས་སུ་ཟིག་རེད། དེ་རྩྭ་ཡི་སྟེར་ས་དེ་ཟིག་རེད། ཁྱོད་གོ་ས་གོ་ཁ་ནང་རུ་གོང་གཏམ་བརྗོད་རང་གོ་རྩ་རེད། མྱི་ཟིག་གི་ལས་སྣང་དག་འབུ་ཟིག་གི་སློབ་དཔོན་ཉན། འདི་ད་ཅང་མ་རིག་ད། ཕ་སྐད་གཙང་མ་ཁོ། འབུ་ཟིག་གི་དགའ་བ་འཐམ་གོ་ནོ། མྱི་ཟིག་གི་སྐྱེ་བ་ཟ་གོ་ནོ། སྡེ་ཟིག་གི་མགོ་བ་བཀུར་གོ་ནོ། ང་བོ་ཙི་གི་རྗེས་བ་བྱ་གོ་ནི་ཟེར་ནི་རེད། མྱི་ཅང་མེད་རྩྭ་སའི་ནང་ན་འབུ་ཡོད་ནོ་ཅང་མ་བཤད། རྒྱུ་ཡོད་ནོ་གོང་བ་ས་རེ་ཁྱོད་ནང་ནོ་རང་ང་ཆེ། དབུ་སྐྱོར་བྱ་གོ་ནོ་རྒོ། ཁྱོད་དང་མ་ངའི་ཁ་གླ་བ་རེད། ཕྱུགས་ཆ་ཆ་འདེད་གི་སྔ་བ་རེད། དེའི་གཞུག་ནས་དམག་གི་མགོ་བ་རེད། དགོན་ཆ་ཆ་གཏོར་གི་སྔ་བ་རེད། ཁྱོད་དེང་སང་གཞན་གི་བསྐུལ་བ་རེད། འབུ་སྙིགས་འགྱུར་མཐོ་གི་སྔ་བ་རེད། ཡང་ཡར་འགྲོ་ཐག་གོ། གཞུག་གི་འབུ་དེ་ཁྱོད་དོན་དག་རེད། འབྲི་བརྒྱ་གཡང་ཁོ་གང་གི་གཡང་སྒང་ན་སྐྱེས་ཡོད་ཟེར་གི། འབུ་གསང་ན་འཁྲུངས་ཡོད་གསུང་གི། འབུ་ཁེར་ཟིག་ལག་ཡོང་ནོ་འདི་ཁུར་གིས་བཙུགས་ན་ཆེ་ཡིན། ད་དེ་གི་ལག་ཅང་ཡོང་གོ་ནི་མ་རེད། མི་ནག་ལྐོག་ཟ་ཡིན་ན་ཨ་ཞིམ་གི། མཚོ་ནག་སྐྱར་གི་བུད་ན་ཨ་དཀའ་གི། རྒྱ་ནག་ཐར་རྐྱང་ནང་ནས་ཨ་ཅང་གི། ས་ནག་མཆིན་པ་རྩ་རྒྱུ་ཨ་རྩ་གི། ས་བདག་དགའ་པོ་དྲན་ན་ཨ་སྐྲག་གི་ཟེར། ས་འདི་ཚོ་གཡང་ས་བྱ་ཀི་རེད་ཡིན། གཡང་ས་ཀུན་འཇིག་ནོ་གཡང་ཁོ་ཡིན། རི་ནི་ཕྱི་ནས་རྐོ་ནོ་རི་གི་ལོ་ཡིན། ས་ནག་པོ་སེམས་ཟིག་མེད་སོང་རུང་གནམ་སྔོན་པོ་གཉིས་ཟིག་ཡོད་རྒྱུ་རེད། ཉི་མེད་པོ་གཉིས་ཀ་སྟོན་རྒྱུ་རེད། ད་ལྟ་ཅིག་ཅིག་ཆོག་ཁ་ཟིག་རེད་ཡ། ཧྲ་གི་ཡ་ཧྲ་གི། ཁྱོད་ས་བདག་དགའ་པོ་མི་སྐྲག་ན་ལས་ཆབ་བདག་ཐོན་འདྲའི་ཆུ་ཟེར་ར། རྫ་ཆ་ཆ་གློག་ནོ་བྲག་གི་ར། དགོན་ཆ་ཆ་ཕྱུག་ཟིག་ཨ་ཟེར་ར། སྡེ་ཆ་ཆ་ཟིག་གི་ནར་མིན་ན། རྒྱུ་ཆ་ཆ་རྣམ་ཤེས་ཨ་ཐོག་ག་ཡོག་པ་ཡིན་ཆུ་ཐོབ་རྒྱུ་མ་རེད་ཅང་གོ་ཤོག་གོ་ནོར་གོ། རྒྱུ་ཟིག་གི་དག་དོན་དག་འབུ་ཟིག་གི་དམྱལ་བ་མི་འཕེན་མོ། འབུ་ཟིག་གི་དམྱལ་བ་འཕངས་བཏང་ན་མྱི་ཟིག་ར་རོགས་ག་འགྲིལ་གྱི་ཡོད། རི་ཡོང་རིག་ལོ་ལོ་ལོ། རི་ཁ་སྒང་ཁ་ཅན་ན་རབ་རྒྱ་ཡེ་གི་ཡོད་གི། རིག་རྒྱ་ཅག་གི་འདུག་གི། རག་གི་ཡོད་ནོ་མིན་ནས་རིག་གི་མེད་ནོ་དེར་ལྟོས། དེ་ན་གཅིག་ཏུ། ག་རེ། གང་ན། དེ་ན་ཁྱོད་སུ་ར་བལྟས་བསྡད་ནོ་དེ། ཨ་ར་ར། དེ་མི་ཚིག་ཨ་ཁྱོད་ཐོག་པོ། འོ་དེ་ན་གཅིག་འོ་དེ་ན་གཉིས། ཧ་ཟི། གློག་གིས་བཟུང་ནི་མིན་ན་གློག་གིས་བརྒྱབ་ནི་མ་རེད། འབུ་ཟིག་གཉིས་ཀི་རིག་ནོ་གི་ཟིག་འདེབས་དོན་མེད་གི། ད་ལྟ་ཟེར་གི་ལེ། ང་ར་འཇམ་ར་གཉིས་ཀའི་རྫ་ར་ལུང་ར་གཉིས་ཀའི་འབུ་ར་རྙེད་ཀྱི་ཡོད་གི། ཕྱིར་ར་འགྱོ་རིའི་ཐག་ཚོ་ཁྱོད་ར་སྤོ་ཀྱི་རྙེད་ཀ་རོ། ཡོད་ནི་རེད་ཟེར་ན་ཁྱོད་ན་མི་འཇུག་གི། ཡ། ཁྱོད་ད་རུང་མི་སྨྱོ་ནོ་མ་རེད། ཨ་ར་ཟེ། ད་ཁྱོད་དང་མ་གི་ཤེས་ཁ་ཤ་ཚ་ར་མེད་ཁུ་གོ། འབྲི་རྒྱ་གཡང་ཁོ་འབྲི་མེད་ཁི། འབྲི་མེད་ནོ་དེ་ར་ཁག་མེད་ཁི། འབྲི་རྒྱ་གཡང་ཁོ་འདྲ་མེད་ཁི། འདྲ་མེད་ནོ་དེ་ད་འགྲིག་མེད་ཁི། དགོས་སོང་ཟིག་ཟེར་གོ་ནོར་གོ། རིག་ལོ་རང་ང་བསྡད་ན་རྒྱུ་སློག་པ་ཟ་རྒྱུ་ཡོད་ཁི། ཤོ་རྒྱག་པ་བྱས་ན་ཆོག་གི། རིག་ལོ་རི་ཁ་ཧང་ན་འབུ་རྒྱག་པ་རྐོ་རྒྱུ་རིག་ན་ཤེལ་སློག་པ་འཕུལ་རྒྱུ་ཡོད་ཁི། ཁས་ལེན་དགོས་རྒྱུ་རེད་ཡ། ང་ད་ས་རེ་རིག་ད་དུ་ཆོ་ཁེ་རེ་ད་འགྱུར་རེད། ད་རུང་སྡོད་གོ། ད་རུང་དོགས་པ་འགའ་རེ་ཡོད་དྲ་ཡོང་བུ་ཆ་རེ་ཉན་ན་ཐང་ཡ། ཁྱོད་ཧེམ་འདི་ད་ངོ་མ། ས་ཐོག་ན་འབུ་ཡོད་དང་ན་ཐོག་ནས་མི་ལོང་གི་ར། ས་འོག་ན་གསེར་ཡོད་དང་གྱི་ན་ཁྱོད་ངོ་མ་ས་འོག་ག་འཛུལ་རྒྱུ་རེད། ངས་ཉལ་སའི་ནང་ནས་རུལ་སོང་ན་སྨན་བྱེད་ཁུག་བྱས་ནས་སྐྱོར་གོ་གི། ངས་དཔོན་སའི་ནང་ན་རུལ་གོ་ནོ་རྒྱུ་སློག་པ་རྩ་ཡེར་གྱི་གོ་གི། ཨ་ཧ། སྙིགས་དོང་ཙེ་ནང་ནས་འགྱུར་འདྲ་བོ། ཧོར་རྒྱ་བ་ཁུར་ཡོ་རྒྱུག་འདྲ་བོ། འཇམ་དར་ཐོག་ཟིག་འབྱར་འདྲ་བོ། ཁྱོད་འདྲ་འདྲ་ཆག་གཅིག་འཇབ་བཏང་རེད། སྟོད་རྫ་རིའི་སྟོད་ཚིག་བྱང་རྒྱུ་རེད། གཡང་ནོམ་པའི་ནང་སྙིང་འབྲི་རྒྱུ་རེད། ངི་ལོང་བ་སྟོང་ང་འཕུད་རྒྱུ་རེད། ཆི་ཟིག་རེད། ངི་འདི་ཅིག་གླུ་ཤག་ཟིག་ཅིག་རེད་གོ། གོ་གི་ཡ། དོ་ཅི་ང་སྤྱང་ཁ་མ་ཟིག་སྤྱང་རྒན་ཟིག་གཏོང་ནོ་དོར་མོ། ད་ཁྱེད་ང་ས་ལས་ཞིག་གོ་དྲ། ཧོ་རིག་ལོ་ཡི་སེམས་དྲང་མོ་ཡིན། ཁ་ཤ་ར་སྐོར་ནོ་ཨ་རིག་གསེར་ཡིན། གྲང་རྩི་གི་རུས་པ་རང་བྱོན་ཡིན། དུ་ཤ་ར་སྐོར་ནོ་རིག་ལོ་ཡིན། དེ་རིང་ཁ་ནང་བ་གི་དུ་མོ་ཟིག་མ་ཡོང་ཐལ་མོ། མ་ཡོང་གི་མོ། འདི་ཆི་ཟིག་དུ་གོ་མ་ཉན་ནས་ན། དེང་སང་བསྡད་གི་བསྡད་གི་ང་ཚོ་ཁ་གཅིག་གི་གོ་གི། གང་ལྟར། སོང་བ་སྨན་པ་གཅིག་ཐོན་ན་རང་གིས་རང་གི་བདག་མི་འདྲ་བ་ཟིག་ཤེས་ར་ཧྲ་ནི་རེད་བ་རུ། ཨོ་ལེ་དུ་ཟེར་ར་ད་ཁ་ཚ་ནི་ཚིག་རེད་མོ། ཁ་ཚ་ནི་ཚིག་ག་སྙན་མོ་མེད། རང་གིས་རང་གི་རོ་བདག་ཡིན་ནི་མི་ཆོག་གོ། མ་ཁ་གཙོ་བོ་སེམས་མ་ར་བདག་ཐུབ་དགོས། རྒྱུ་མི་དགོས་ནི་ཟིག་ཡོད་ནི་མ་རེད་ད། རྒྱུ་མི་ནི་མི་དགོས་ནི་ཟིག་གི་ལོག་སོང་རེ་ཚར་སོང་ནི་རེད། དོན་ངོ་མ་རེད། ཁར་སང་དེ་རིང་གི་མྱི་འདིར་ཀ་རང་ཚུགས་ཟིག་མེད་ནོ། དབྱར་རྩྭ་དགུན་འབུ་མི་ནི་ད་དཔེ་འཇོག་ས་ཟིག་མེད། རྒྱུ་ཟིག་ར་དབང་ཟིག་གི་དོན་དག་རྩྭ་ཡིན་དགོས་རེད་རྩྭ་གི་ལོག་འཇོག་གི། འབུ་ཡིན་དགོས་རེད་འབུ་གི་ལོག་འཇོག་གི། ད་ལྟ་ཁྱེད་ང་བཤད་གོ་ཁི་ར། ཕྱོགས་གཅིག་གོ་ཆི་ཡིན་ཟེར་ན། ཕྱོགས་མྱི་ཡིན་ན་འདི་དུ་མོ་ཟིག་གི་ལོག་གོ་གི། མྱི་དབྱར་རྩྭ་དགུན་འབུ་གི་ལོག་རྒྱུ་ཡོད་ན། དུ་དགུན་རྩྭ་དབྱར་འབུ་གི་ལོག་དགོས་ན་ར་ལོག་རྒྱུ་རེད། དུ་རེད་ད་ཁིར་གེ་གཅིག་གི་གོ་དགོས་རྒྱུ་རེད། དོ་ཟོ་ལེབ་བདུན་དོ་ཁྱེད་ཚོ་བཤད་དང་། ཁྱོད་ར་རང་ཚུགས་ཅན་གི་མྱི་བརྟན་མོ་ཟིག་ཡིན་གྱི་ན། རིག་གནས་གསར་བརྗེ་གསུམ་ཐོན་བཏང་ན་ར་ངི་ཚིག་ཐུར་ཆོ་ཆེ་ལྕོག་ར་ཅིག་ག་མཛུག་ཐུར་ཟིག་ར་ཡིན་ཡོད་ཀྱི་མ་རེད་ཡ། ཀ་ཁྱེད་ང་བཤད་གོ་ནི་རེད་མོ། ཁ་ཚ་ནི་ཚིག་ག་སྙན་མོ་མེད། ད་འགྱུར་རེད། ཏག་ཅིག་ཨ་ལ། ཁ་ཧོ་ར་ལ་པ་ད་ར་ཡུ་བཤད་བཤད་བཤད་ནོ། འདི་རྒྱ་ཤུ་མར་གུ་དྲུག་ཤུ་ར་མེད་གི་བས། ཡ། ཡང་གླང་ཆེན་ས་གཤག་ཡིན་ལ། ཨ་ཆོག་གོ། ཨ་རོ། གླང་ཆེན་ས་གཤག་ཡིན་རེད། ཁྱེད་ཀྱི་ས་རིག་རིག་པོ་འདུག་རྒྱོག་ཏུ་ག་གོ། ཤོག་ཤོག་ཤོག་